ཡ་ད་ཨ་ཁུ་གཤིན་རྗེ་ཆོས་རྒྱལ། སྡིག་པ་ག་འདྲའི་བསགས་འདུག་ལྟ་ས་དེ་ཆོས་རྒྱལ་དེ་དེ་དེ་བ་ཨ་ཁུ་གཤིན་རྗེ་ཆོས་རྒྱལ། ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་དེ་ཚོ་དེ། མི་ཚང་མ་ལ་ཆོས་རྒྱ་མ་བཅག་ད་ནི་ཆོས་སྡིག་པ་ག་འདྲ་ཞིག་འདུག་ལྟ་དེ། ཆོས་ཡོད་ས་ལ་ཆོས་ཡོད་ས་ལམ་དཀར་པོ་ལ་མངགས། དེ་ནས་སྡིག་པ་བྱེད་ས་སྡིག་པ་བྱེད་ས་མངགས་དེ། དེ་ཐོ་རྒྱག་གི་འདུག་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་དེ་ཚོ་དེ། ཨོ་ཡ་ད་ཚང་མ་ཡག་པོ་འཇོན་ཤོག་ཨོ་ཡ་ད་མཎྜལ་ཚོགས་དཔོན་ཡག་པོ་དེ་འདྲ་མཇལ་ཡ་དེ། ཨ་ཁུ་སྤྲེའུ་སྤྲེའུ་རྒོད་ཞེ་པོ་ཅིག་འདུག་བ་དེ་སྤྲེའུ། དངོས་གནས་མཎྜལ་ཚོགས་དཔོན་ཡག་པོ་ཞེ་པོ་དེ་འདྲ་འདུག་ད་ཚང་མ་ཡག་པོ་འཇོན་ཤོག་དེ། ཤི་ན་ང་ཚོ་འགྲོ་ས་དེ་མི་སྲིད་ཚང་མ་ཡོད་མ་རེད་བ། ཧ་གོ་རྒྱུ་རེད་བ། དེ་ནས་ཕྱི་ཚོགས་ཀ་བསྡད་དུས་ཙམ་པ་ཚང་མ། དངོས་གནས་ཟ་ཁང་བཟོ་ཁང་ཞིག་ཡག་པོ་ཡོད་རེད། ཚང་མ་སྨོན་ལམ་རྒྱག་ཞལ་མཇལ་ཡག་པོ་གནང་ཤོག་ཨོ་ཡ་དེ་ད། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་དེ་ཚོ་དེ་འཕྲིན་བཅོལ་ག་འདྲའི་གནང་གི་འདུག་དེ། འཕྲིན་བཅོལ་སྐོར་ཤི་མི་ཤི་སྐོར་གནང་གི་འདུག་བ་དེ། མི་དཀའ་ལས། ཨོ་ཡ། ཨ་ཁུ་གཤིན་རྗེ་ཆོས་རྒྱལ་འོ་དེ་བཞུགས་འདུག་བ། ད་ཕོ་ཉ་དེ་ཚོ་གི་འོ་དོ་ཚོ་ཡི་གེ་དེ་ཐོ་རྒྱག་ཆོས་ཡག་འདུག་ལྟ། སྡིག་པ་ག་ཚད་ཞིག་འདུག་ལྟ་ས་འོ་དེ་ཚོ་རེད་ད་དེ། འོ་ད་དེ་ཚོ་ལྟོས་ད་དེ། འོ་རོ་བསྲེགས་པའི་ཕུང་པོ་རེད་འདུག་བ། ད་ཚང་མ་ཞལ་མཇལ་ཡག་པོ་གནང་ཞིག་དེ། བྱ་རྒོད་ཟ་གི་འདུག་བ་དེ། ཨོ་ཡ། ད་ཚང་མ་ཡག་པོ་འཇོན་ད་དེ། དེ་ཚོ་འོ་དོ་ཚོ་རེད། གང་ཚེ་ང་ཚོ་སྔ་ཕྱི་བར་དུ་དོ་ཚོ་འགྲོ་རྒྱུ་ནི་རེད་དེ། ཚང་མ་ཡག་པོ་འཇོན་ཤོག་དེ། དངོས་གནས་སྐོར་སྐད་སྐོར་ཐག་པ་རྒྱག་ནས་དྲག་ཡག་འདུག་དེ་ཚོ་དེ། ཨོ་ཡ། དེ། ཨོ་ཡ། མེད། ཚོགས་དཔོན་ཡག་པོ་ག་འདྲའི་མི་འདུག་ད་ཡག་པོ་འཇོན་ད་དེ། ཨོ་ཡ། ད་ང་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར་ནང་སླེབས་འདུག་ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར་ཟེར་ད་འོ་ད་དོ་ཚོ་རེད། དངོས་གནས་དེ་འདྲའི་ར་ཅི་མ་དེ་སྦྱིན་བདག་ལོགས་ཀ་གོ་བ་རེད། ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར། ཁྲིམས་ར་ཟེར་ཁྲིམས་བཅད་ས་རེད། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར་ཁྲིམས་བཅད་ས་ག་འདྲ་རེད་ཟེར་ན། དེ་ནས་ཆོས་བྱེད་ན་དང་སྡིག་བྱེད་ན་ཚང་མ་ཡག་སྡུག་དབྱེ་བ་ཕྱེ་ས་འོ་ས་ཆ་དེ་རེད། ད་ཡག་སྡུག་དབྱེ་བ་ཕྱེ་ས་ས་ཆ་དེ། འོ་ཡག་སྡུག་དབྱེ་བ་ཕྱེ་ས་ས་ཆ་འོ་དེ་སླེབས་སོང་ང་ཚོ་དེ། པགས་པ་ཁོ་རུ་བཤུ་གི་འདུག་དངོས་གནས་ཁོ་རུ་པགས་པ་བཤུ་གི་ཡིན་ཟེར་གི་འདུག་དེ། པགས་པ་གསོན་མེད་ཁོ་རུ་བཤུ་གི་འདུག་དེ། འོ་ཡ་གནམ་བདག་གི་ཁོ་རུ་བརྗེ་བྱ་དེ། གནམ་ལ་ཁོ་རུ་བཏགས་བྱ། ད་ཚང་མ་ཡག་པོ་འཇོན་ད་དེ། འོ་དོ་ཚོ་རེད། ད་ང་ཚོ་ཆོས་ད་དགོང་བསྡད་དེ་ཆོས་ཡག་པོ་བྱེད་ཟེར། འོ་ད་དོ་ཚོ་རེད་འདུག་བ། ཞེད་སྣང་ཚ་སེ་འདུག་དངོས་གནས་ཁོ་རུ་དེ་ད། རྦད། རྟེན་འབྲེལ་རེད་ཤག་ཞེད་སྣང་ཚ་པོ་ཞེ་པོ་དེ་རེད་འདུག 抖音。